ཨོ་རྣམ་པ་ལྷན་རྒྱས་ཚོ་ཁམས་བཟང་། ང་ད་ལྟ་ས་ཡུལ་དངོས་ནས་མདོ་སྨད་སྲས་མཁར་དགུ་ཐོག་གི་སྐུ་མདུན་དུ་བ་སླེབས་བསྡད་ཡོད། རྣམ་པ་ལྷན་རྒྱས་ཚོ་སྲས་མཁར་དགུ་ཐོག་དེ་ཡག་པོ་ཅིག་མཇལ་གནང་དང་། ད་འདི་ནི་ང་རང་ཚོ་ཆོས་གྲོགས་གསར་རྙིང་རྣམ་པ་ལྷན་རྒྱས་མང་པོ་ཅིག་འདིར་ཕེབས་མྱོང་བ་ཚོ་གིས་ཨ་ནི་ལམ་སང་ཐུགས་མཁྱེན་གྱི་རེད། ད་ཕེབས་མ་ཡོང་བ་ཚོ་གིས་མདོ་སྨད་སྲས་མཁར་དགུ་ཐོག་ཟེར་ག་འདྲ་ཅིག་ཡོད་ན་ཟེར་བྱས་ཨ་འདྲས་དགོངས་ཀྱི་རེད། བྱས་ཙང་ད་འདི་ལ་ཡ་སྲས་མཁར་དགུ་ཐོག་ཟེར་བྱས་ཨ་འདྲས་ཞུས་པ་རེད་མི་འདུག་ཨ་ནི་མཚན་རྒྱས་པ་དེ་ལ་ཡ་སྲས་མཁར་དགུ་ཐོག་མཐོང་གྲོལ་ཆེན་མོ་ལྷ་ཁང་ཟེར་བ་འདི་རེད་ད། བྱས་ཙང་ད་འདིའི་ལོ་རྒྱུས་ནས་བྱས་པ་ཡིན་པ་ནི་སྤྱི་ལོ་1873་ལ་ཡ་རྗེ་མི་ལ་རས་པའི་རྣམ་སྤྲུལ་འཇམ་དབྱངས་དར་རྒྱས་དང་བླ་མ་ཆོས་དབྱིངས་རྡོ་རྗེ་ཁོ་ན་གཉིས་ཀྱིས་ཨ་ནི་དགོན་པ་འདི་བཞེངས་པའི་ལོ་རྒྱུས་དེ་འདྲའི་ཐོག་མར་དུ་བྱུང་བ་རེད། ད་དེ་ལས་ལོ་རྒྱུས་རབ་དང་རིམ་པ་མང་པོ་ཅིག་ཞུ་ཡས་ཡོད་དེ་འཕྲིན་ཐུང་ནང་ལ་ཤོང་གི་མི་འདུག་བྱས་ཙང་མདོར་བསྡུས་ཅིག་ཞུས་པ་ཡིན་ན། རྗེ་བཙུན་མི་ལ་རས་པ་གི་ཨ་ནི་ཐུགས་དམ་གྱི་རྟེན་རྩ་ཆེན་པོ་ཅིག་ཁོང་གི་སྐུ་ཅིག་ཨ་ནི་འདིའི་ལྷ་ཁང་འདིའི་ཨ་ནི་འདུ་ཁང་དང་པོའི་ནང་ལ་ཡ་ཨ་ནི་རྒྱལ་བ་བྱམས་པའི་སྐུ་གཟུགས་ཅིག་བྱས། དེ་རྒྱལ་བ་བྱམས་པའི་ཐུགས་ཀ་ལ་ཡ་ཕུལ་བཞག་པ་འདྲ་རེད། ད་ལྷ་ཁང་འདི་བཞེངས་གནང་དུས་རྟགས་དང་མཚན་མ་སྣ་ཚོགས་རབ་དང་རིམ་པ་ཅིག་བྱུང་བའི་ལོ་རྒྱུས་དེ་འདྲ་ཡོད་རེད། དེ་ཚོ་ནི་མཇུག་མ་རིམ་བཞིན་རིམ་བཞིན་བྱས་འདུག་པ། ཕེབས་པའི་གནས་བྱས་ན་གུས་པ་རང་ཉིད་ཀྱིས་ཨ་ནི་གནས་བཤད་ཞུས་ཆོག་གོ་ཅི། དེ་ནས་བྱས་བྱས་ང་རང་ཚོ་གི་ད་ལྟའི་དུས་ལ་ཡ་1988་ཀྱི་ལོ་ནས་ཨ་ནི་བྱམས་མགོན་བསྟན་པའི་མངའ་བདག་བསེ་ཚང་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེ་རིན་པོ་ཆེ་ནས་ཨ་ནི་འདི་ལ་ཡ་ཨ་ནི་ཉམས་ཆག་ཆེན་པོ་གང་ག་ཡར་སླར་གསོ་གནང་། འདིའི་ནང་ལ་སྐུ་གསུང་ཐུགས་རྟེན་རབ་དང་རིམ་པ་མང་པོ་ཅིག་བཞེངས་གནང་། དེའི་གཡས་གཡོན་ལ་དགོན་པ་བཞེངས་གནང་། ཨ་འདྲས་བྱས་པའི་མཛད་པ་རྣམ་ཐར་ཤུགས་ཆེན་པོ་ཡོད་རེད། ད་བསེ་ཚང་རིན་པོ་ཆེ་ཁོང་གིས་ཨ་ནི་འདི་ལ་མདོ་སྨད་སྲས་མཁར་དགུ་ཐོག་གི་གཡས་གཡོན་ལ་གདུགས་དཀར་དབང་ཆེན་དེ་འདྲས་གནང་བ་དང་དེ་འདྲས་ཀྱི་ཨ་ནི་ཆོས་ཀྱི་མཛད་པ་རྒྱ་ཆེན་པོ་གནང་བའི་ལོ་རྒྱུས་དེ་འདྲས་རབ་དང་རིམ་པ་ཞུ་ཡས་ཡོད་རེད། བྱས་ཙང་ད་ལྷ་ཁང་འདི་མཐོ་ཚད་དེ་ལ་ག་ཚད་ཡོད་རེད་ཟེར་ན། མཐོ་ཚད་དེ་ལ་ཡ་ཨ་ནི་ཡ་ང་རང་ཚོ་བྱས་ནས་སྤྱི་ཁྲེ་ཨ་ནི་40་ལྷག་ཙམ་ཅིག་ཡོད་རེད། ད་ཡ་མཐོ་ཚད། ད་ག་ནང་བཞིན་པའི་ང་རང་ཚོ་དེའི་མཐའ་འཁོར་གྱི་རྒྱ་ཁྱོན་དེ་ལ་ག་ཚད་ཡོད་རེད་ཟེར་ན་4128་ཙམ་ཅིག་ཡོད་རེད། ད་ག་ནང་བཞིན་པའི་ལྕགས་རིའི་མཐའ་འཁོར་དུ་ཨ་ནི་མཆོད་རྟེན་ག་ཚད་ཡོད་རེད་ཟེར་ན་མཆོད་རྟེན་དེ་ལ་མཆོད་རྟེན་130་བ་དེ་འདྲས་བྱས་བྱས་ཨ་ནི་བཞུགས་སུ་གསོལ་བ་དེ་འདྲས་རེད། ད་དེའི་ཐོག་སེ་དང་པོ་གཉིས་པ་གསུམ་པ་དེ་ཚོའི་ནང་ལ་ཡ་ང་རང་ཚོ་བཀའ་གདམས་པའི་ཨ་ནི་ཆོས་ལུགས་ཀྱི་གྲུབ་མཐའ་རིས་སུ་མ་ཆད་པའི་སྐུ་གསུང་ཐུགས་རྟེན་གྲངས་ལས་འདས་པ་རབ་དང་རིམ་པ་མང་པོ་ཅིག་མཇལ་ཡུལ་ཞུ་ཡ་ཡོད་རེད། དེ་ཚོ་ནི་ང་རང་ཚོ་ནམ་ཞག་ཁོ་ཡ་རྒྱུན་དུ་ཞུ་ཡས་ཞུ་བཞིན་དང་ཞུ་བཞིན་པ་ཡིན། ཐུགས་མཐུན་ཁྲིམས་གཙང་གི་ཆེད་དུ་ཐུགས་བསམ་བཞེས་མགྱོགས་རེད། རྣམ་པ་ལྷན་རྒྱས་སྨོན་ལམ་ཡག་པོ་སྐྱོན་རོགས།